རྒྱ་ནག་གི་བེ་ཊི་ཌན་སི་ཞེས་པའི་བརྡ་འཕྲིན་བཟོ་ཚོང་ཁང་གིས་བཟོས་པའི་རྒྱ་ནག་མི་མང་ལ་དམིགས་པ་གི་ཏུའུ་དབྱིན་ཞེས་པ་དེ་དང་། ཕྱི་རྒྱལ་བར་དམིགས་པའི་ཊིག་ཊོག་ཟེར་བ་དེ་ལས། རྒྱ་ནག་ནང་ཏུའུ་དབྱིན་བེད་སྤྱོད་གཏོང་བ་ལ་རྒྱ་ནག་གཞུང་གི་ཁྲིམས་མང་པོ་ཡོད་པ་དང་། བཀག་སྡོམ་དང་ཚོད་འཛིན་ཡང་བྱེད་བཞིན་པ་དེ་ཕྱི་གསལ་ནང་གསལ་རེད། ཉེ་ཆར་ཊིག་ཊོག་གི་བེད་སྤྱོད་གཏོང་མཁན་ཕྱི་རྒྱལ་བ་ཚོར་ཡང་རྒྱ་ནག་གིས་ཁོ་ཚོའི་ཁྲིམས་དེ་བེད་སྤྱོད་གཏོང་བཞིན་པ་ལ་དོགས་ཟོན་བྱས་ཏེ་གླེང་སློང་ཤུགས་ཆེན་པོ་བྱུང་གི་ཡོད་པ་གི་སྐབས་འདིར། གཟའ་འཁོར་སྔོན་མ་གི་ནང་ལ་ཨ་མེ་རི་ཀ་གི་ནང་གི་བུ་མོ་ལོ་ན་17་ཅན་ཞིག་གིས་ཊིག་ཊོག་གི་བརྒྱུད་དེ་བུད་མེད་ཚོའི་མཛེས་བཟོ་སློབ་ཁྲིད་བྱེད་ཞོར་དུ། ཞོར་གྱིས་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་བ་ཚོ་ལ་དྲག་གནོན་དང་བཀག་ཉར་བྱེད་བཞིན་པ་གི་གནས་ཚུལ་གླེང་སློང་བྱུང་བས། དེའི་རྗེས་མོའི་བརྙན་ཐུང་དེ་ཊིག་ཊོག་ཡིས་ནག་བསུབ་བཏང་བ་འདི་ལ་རྒྱལ་སྤྱིའི་དྲ་ལམ་གྱི་གླེང་གཞི་ཆེན་པོ་གྱུར་ཡོད། ཨ་རི་ནས་ཡིན་པའི་ལོ་ན་17་ཅན་ཧྥི་རོ་ཛ་ཨ་ཛི་ཛི་ཡིས། ཁོ་མོའི་བརྙན་དེ་ལྟ་མཁན་ཚོ་ལ་སོ་སོའི་ཁ་པར་གྱི་ནང་དུ་ཡུ་གུར་བར་རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱེད་བཞིན་པ་ཚོར་ཤེས་བྱ་དགོས་པའི་སྐུལ་སློང་བྱས་ཡོད། Lash curler, curl your lashes, obviously. Then you're gonna put them down and use your phone that you're using right now to search up what's happening in China, how they're getting concentration camps, throwing innocent Muslims in there, separating their families from each other, kidnapping them, murdering them, raping them, forcing them to eat pork, forcing them to drink. བརྙན་ནག་བསུབ་བཏང་བའི་རྗེས་སུ་བུ་མོ་འདི་མཚན་གཅིག་ལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གྲགས་ཆེ་བའི་གླེང་གཞི་ལ་གྱུར། བརྙན་འཕྲིན་གསར་ཁང་ཁག་གི་བཅར་འདྲི་དང་ལེན་བྱེད་པའི་སྐབས་སུ་ཁོ་མོས་རང་ཉིད་ཁ་ཆེ་བ་ཞིག་དང་མི་རིགས་དབྱེ་འབྱེད་ལ་ངོ་རྒོལ་བྱེད་མཁན་ཞིག་གི་ངོས་ནས་ཡུ་གུར་ཁ་ཆེ་སྤུན་ཟླ་ཚོ་ལ་རྒྱ་ནག་གཞུང་གིས་དྲག་གནོན་གྱི་སྲིད་ཇུས་འོག་ཕ་མ་བུ་ཕྲུག་ཁ་འཐོར་གཏོང་བཞིན་པ་དང་། རྒྱ་ནག་གཞུང་གིས་འཛམ་གླིང་ན་དྲིལ་བསྒྲགས་སྣ་ཚོགས་ཀྱིས་མགོ་སྐོར་གཡོ་ཇུས་བྱེད་བཞིན་པ་དེར། བརྡ་འཕྲིན་བརྒྱུད་ལམ་གང་གིས་བཀག་ཀྱང་མུ་མཐུད་ནས་བཤད་རྒྱུ་ཡིན་པ་མ་ཟད། རང་ཉིད་ཀྱི་ཐག་གཅོད་འདི་ལ་སྤོབས་པ་ཡོད་ཅེས་བརྗོད་སོང་། དེའི་རྗེས་བེ་ཊི་ཌན་སི་བརྡ་འཕྲིན་བཟོ་ལས་ཁང་གིས་ཀྱང་བུ་མོ་འདི་ལ་བརྙན་ཐུང་དེ་ནག་བསུབ་བཏང་བ་ནི་ལག་ནོར་ཤོར་བ་ལས་རྒྱ་ནག་གཞུང་ལ་ཁ་གཏད་བཅག་པ་ལས་བྱུང་བ་མིན་ཚུལ་གྱི་དགོངས་སེལ་ཞུས་ཡོད།